ནེ་ཚེ་བརྟན་ཆོས་འཛོམས་ཟེར་ཡ་དེ་ཁོ་རང་མོ་རང་གི་ལོ་རྒྱུས་བྱས་དེ་ངོ་རྒོལ་བྱེད་ཡག་གི་གནས་ཚུལ་བྱས། ཚང་མ་དངོས་གནས་བོད་ཀྱི་ལོ་རྒྱུས་ནང་ལོགས་དམིགས་བསལ་ཅིག་རེད། དོན་དག་ཆེན་པོ་ཅིག་རེད། སྙེ་མོའི་ཨ་ནེ་འཕྲིན་ལས་ཆོས་སྒྲོན་ནི་བོད་ཀྱི་ལོ་རྒྱུས་ཐོག་ངེས་དགོས་པའི་དམིགས་བསལ་མི་སྣ་ཞིག་ཆགས་ཀྱི་ཡོད། 1969ལོར་སྙེ་མོ་རྫོང་དུ་ཨ་ནེ་འཕྲིན་ལས་ཆོས་སྒྲོན་གྱིས་འགོ་ཁྲིད་པའི་མང་ཚོགས་དཀྱུས་མ་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་ཐོན་ཡོད་པ་དེར་སྙེ་མོའི་དོན་རྐྱེན་ཟེར་འབོད་ཀྱི་ཡོད། 69གི་ཨ་ནི་ཟླ་བ་3པའི་ཚེས་པ་16གི་ཉིན་དེ་ཨ་ནེ་འཕྲིན་ལས་ཆོས་སྒྲོན་ཁོང་རང་དང་བཀྲ་ཤིས་དར་རྒྱས་ཟེར་མཁན་ཅིག་བཙུན་མ་གཉིས་ཀྱིས་སྣེ་ཁྲིད་བྱས་ད་ཨ་ནེ་འཕྲིན་ལས་ཆོས་སྒྲོན་འཁྲུངས་ས་སྙེ་མོ་ཕུ་གསུམ་ཞུ་མཁན་དེ་ས་ཆ་དེ་ཆགས་བསྡད་ཀྱི་འདུག་ཁོང་རང་ཨ་ནི་དགོན་པ་བཞུགས་ས་དེ་ཨ་ནི་འོད་གསལ་དགོན་པ་ཞུ་ཡས་ཅིག་འདུག་འོ་འདི་གི་ནང་གི་ད་ཕུ་གསུམ་དང་འོད་གསལ་དགོན་པའི་གཡས་གཡོན་གྱི་ཨ་ནི་ཆོས་ལགས་དང་དེ་ག་ནང་བཞིན་གཞི་རིམ་མང་ཚོགས་དེ་འདྲ་ཨ་ནི་འབོད་སྐུལ་བྱས་རྗེས་སྙེ་མོ་རྫོང་སྲིད་གཞུང་ལ་ཨ་ནི་ག་རེ་ཟེར་ན་ཞི་བའི་སྒོ་ནས་ཞི་རྒོལ་བྱེད་ཡས་ཀྱི་ཨ་ནི་ལས་འགུལ་ཞིག་ཁོང་རང་གིས་སྣེ་ཁྲིད་བྱས་ཡོད་རེད། སྙེ་མོའི་དོན་རྐྱེན་དེ་ཏག་ཏག་རིག་གནས་གསར་བརྗེའི་ལས་འགུལ་ཟེར་བའི་སྐབས་ཐོན་པ་ཞིག་ཡིན་པ་དང་། དོན་རྐྱེན་འདིའི་འགོ་ཁྲིད་མཁན་གཞོན་སྐྱེས་བཙུན་མ་འཕྲིན་ལས་ཆོས་སྒྲོན་ནི་གསར་བརྗེར་ངོ་ལོག་པའི་ཇག་དཔོན་ཡིན་པར་རྒྱ་ནག་གཞུང་གིས་ངོས་འཛིན་བྱས་ཡོད། སྤྱི་ལོ་2005ལོར་འོད་ཟེར་ལགས་སྙེ་མོ་རྫོང་ལ་ཡོད་པའི་གསར་བརྗེའི་དཔའ་བོའི་བང་སོ་ཁང་ཟེར་བར་བསྐྱོད་སྐབས་སྙེ་མོའི་དོན་རྐྱེན་དང་འབྲེལ་བའི་པར་རིས་མང་པོ་ཞིག་དངོས་སུ་གཟིགས་འདུག་དེའི་ནང་ལོགས་ཨ་ནེ་ཚེ་བརྟན་ཆོས་འཛོམས་ཀྱི་ངོ་རྒོལ་པ་རེད། ལོ་རྒྱུས་པ་རེད། དེ་ནས་ཁོ་རང་གི་པར་དེ་ཚོ་མང་པོ་བཞག་ཡོད་རེད། གཙོ་བོ་རིག་གནས་གསར་བརྗེ་ནང་ལོགས་ཁོ་རང་གིས་ལས་ཀ་ག་རེ་ག་རེ་བྱས་པ་རེད། 69ནང་ལོགས་ཁོ་རང་དང་བོད་རིགས་མང་པོ་ཚུད་བྱས། དེ་ནས་བཅིངས་འགྲོལ་དམག་མི་དམག་མི་མང་པོ་བསད་པ་རེད། དེ་ནས་ཧུར་བརྩོན་ཅན་ལ་མང་པོ་བསད་པ་རེད། རྒྱ་ནག་གཞུང་ལ་དྲག་པོའི་ངོ་ལོག་བྱ་དོན་སྐོར་གླེང་སྐབས། ལོ་རབས་50འི་ནང་རྒྱ་ནག་དམར་ཤོག་གཞུང་གིས་བོད་ལ་དཔུང་འཇུག་བྱས་པའི་རྗེས། ཆོས་དད་ཚུད་པའི་གང་ཅིའི་རང་དབང་ཤོར་བའི་ཐོག་མང་ཚོགས་ཀྱི་ཉིན་རེའི་འཚོ་བར་དཀའ་ངལ་ཆེན་པོ་འཕྲད་པར་བརྟེན། སྙེ་མོའི་བཙུན་མ་འཕྲིན་ལས་ཆོས་སྒྲོན་གྱིས་རང་ཉིད་གནས་ཡུལ་ས་གནས་སུ་ངོ་རྒོལ་འགོ་ཁྲིད་པ་དང་། མང་ཚོགས་ཀྱིས་མཉམ་ཞུགས་བྱས་པར་ངོས་འཛིན་ཞུ་བཞིན་ཡོད། གཙོ་བོ་ཞི་རྒོལ་བྱེད་དགོས་དེ་རྒྱུ་མཚན་གནད་འགག་དེ་རྒྱལ་སྤྱིའི་གཞུང་གྲུ་མདུན་མཚམས་བཞག་དགོས་ཀྱི་ཡོད། ཆོས་དད་རང་དབང་བཙུགས་དགོས་ཀྱི་ཡོད། ཨ་ནི་དུས་སྐབས་དུས་ཀྱི་ཐོན་སྐྱེད་ཚང་མ་མི་མང་སྤྱི་ཁང་ལ་ཉེ་དེ་ལ་བསྡུས་རྗེས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་གཞི་རིམ་མང་ཚོགས་ཚོ་ལ་ནི་ཟ་འབྲུ་མ་འདང་དཀའ་ངལ་འཕྲད་ཀྱི་འདུག་འོ་བྱས་ཙང་མི་མང་སྤྱི་ཁང་ལ་དེ་གཏོར་བཤིག་བཏང་དགོས་ཡོད། འོ་འདི་འདྲས་ཀྱི་དགོས་འདུན་བཏོན། དགོས་འདུན་བཏོན་པ་མ་ཚད་མང་ཚོགས་ལ་བརྒྱུད་སྐུར་བྱས་རྗེས་ཧ་ལམ་མི་མང་པོ་ཞེ་པོ་ཅིག་ཨ་ནི་སྙེ་མོ་གཞུང་རུ་འཛོམས་བྱས་མུ་མཐུད་བྱས་ཨ་ནི་གྱེན་ལོག་བྱས་ཀྱི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གིས་སྙེ་མོའི་དོན་རྐྱེན་འདིར་ངོ་ལོག་ཟིང་འཁྲུག་ཟེར་བ་དང་། དྲག་པོའི་ཟིང་འཁྲུག་ཅེས་འབོད་ཀྱི་ཡོད། མཁས་པ་དེ་ཚོ་ཁ་ཤས་རྩོམ་ཡིག་བྲིས་ཡོད་རེད། དེབ་དང་དེ་ཚོ་བྲིས་ཡོད་རེད། ཁོང་ཚོ་གི་རིག་གནས་གསར་བརྗེ་གི་ངོ་རྒོལ་རེད། མི་རིགས་ཀྱི་ངོ་རྒོལ་མ་རེད་ཟེར་གི། མི་དེ་ཚོ་མང་པོ་སྐད་ཆ་བཤད་བྱས། དེ་ནས་ང་གཞུག་གུ་སོ་སོ་ཞིབ་འཇུག་བྱས་བྱས། ཁོང་ཚོ་སྔོན་མ་རྒྱ་ནག་གཞུང་གི་པར་རྒྱབ་པ་རེད་པ། ད་དུང་ཁོང་ཚོ་མང་པོ་རྒྱབ་པ་རེད། དེ་ནས་ང་ཡང་ཡང་བསྐྱར་པར་རྒྱབ་བྱས། དེ་ནས་པར་དེ་ཚོ་ལྟ་དུས། དངོས་གནས་ཨ་ནེ་ཚེ་བརྟན་ཆོས་འཛོམས་ཀྱིས་ཁོང་ཚོ་གི་ད་དུང་ངོ་རྒོལ་བྱས་པ་རེད་པ། དུས་ཚོད་ཀྱི་རིག་གནས་གསར་བརྗེ་ལངས་དུས་ཚོད་ནང་ལོགས་རེད། ཡིན་ནའི་མི་རིགས་ཀྱི་ངོ་རྒོལ་རེད། རིག་གནས་གསར་བརྗེ་གི་གྱེན་ལོག་དང་ནན་ཙི་དང་དེ་ཚོ་ངོ་རྒོལ་དང་ཕལ་ཆེར་མ་རེད། ཨ་ནི་འཕྲིན་ལས་ཆོས་སྒྲོན་གྱིས་སྙེ་མོ་གཞུང་ལ་ཕར་ཨ་ནི་ཕྱི་བཤིག་གནང་། ཕྱི་བཤིག་གནང་རྗེས་ཨ་ནི་ས་གནས་འདི་ཚོ་ཨ་ནི་ཡ་གྱེན་ལོག་རྒྱག་མཁན་གྱི་ཚོགས་པ་དེ་འདྲ་ཅིག་རུ་ཁག་ཚོགས་པ་དེ་འདྲ་བཙུགས་གནང་རྗེས་གཞི་ནས་མུ་མཐུད་ཨ་ནི་འཇབ་རྒོལ་བྱེད་ཀྱི་ལས་ཀ་ལ་ག་ལ་གང་འཚམ་ཅིག་ཞུགས་ཤག་ཨ་ནི་འཕྲིན་ལས་ཆོས་སྒྲོན་གྱི་དུས་སྐབས་དེའི་སྐབས་སུ་ཨ་ནི་ལྷ་བབས་ཡ་དང་ཨ་ནི་མོ་ལུང་གསུང་བརྟག་ཞུ་ཡ་གི་དེ་འདྲས་ཀྱི་ཐོག་ནས་ཨ་ནི་མི་མང་གཞི་རིམ་གྱི་མི་མང་ཚོ་བློ་འགུག་བྱེད་ཡ་གི་ཆེད་དུ་ཨ་ནི་རྒྱལ་སྤྱིའི་གི་ཨ་ནི་ང་ཚོ་ལ་རྒྱབ་སྐྱོར་ཡོང་གི་འདུག་བོད་གཞུང་དང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ང་ཚོ་ལ་རྒྱབ་སྐྱོར་ཡོང་ཡ་གི་རྣམ་པ་དེ་འདྲ་འདུག་ཨ་ནི་ལྷ་བླ་མའི་གསུང་བརྟག་ལ་ཨ་ནི་དེ་འདྲ་ཡོང་གི་འདུག་རྒྱ་ནག་གཞུང་གིས་འབོད་པའི་ཡར་ལངས་ཞིང་བྲན་ཟེར་བའི་ཁོངས་སུ་གཏོགས་པའི་ཨ་ནེ་འཕྲིན་ལས་ཆོས་སྒྲོན་སོགས་མང་ཚོགས་ཚོས་རང་སྲོག་བློས་བཏང་ངང་ངོ་རྒོལ་བྱས་པར། མཐར་གཞུང་གི་དམག་དཔུང་ནས་མཚོན་ཆའི་འོག་དྲག་གནོན་བྱས་ཡོད། སྤྱི་ལོ་1969གི་ཟླ་བ་9པའི་ཚེས་པ་16ཡིན་ན། འོ་འདི་འདྲས་ཅིག་གི་གཡས་གཡོན་དེ་འདྲ་ཅིག་ལ་རྒྱ་ནག་དབུས་རྒྱལ་སྲིད་སྤྱི་ཁྱབ་ཁང་གི་དམག་དོན་ཨུ་ཡོན་ལྷན་ཁང་ལ་ཉེ་དེ་དྲག་པོའི་བཀའ་རྒྱ་བཏང་པ་དང་དམག་དོན་གྱི་བཀའ་རྒྱ་བཏང་རྗེས་ཨ་ནི་ཨ་ནེ་འཕྲིན་ལས་ཆོས་སྒྲོན་གཙོས་པའི་གི་ཡར་ལངས་བྱེད་མཁན་གྱི་69ལོ་ལ་དབུས་གཙང་ཁུལ་ནས་ཧ་ལམ་མི་4855གཡས་གཡོན་དེ་འདྲ་ཅིག་འཛིན་བཟུང་བྱས་རྗེས་བཙོན་འཇུག་དང་ཨ་ནི་འགའ་ཤས་ཤིག་དམར་གསོད་བཏང་ཡོད་རེད། དེ་ག་ནང་བཞིན་ཨ་ནེ་འཕྲིན་ལས་ཆོས་སྒྲོན་ཡང་ད་གཙོས་པའི་སྙེ་མོ་རྒྱལ་རྒྱུད་ཀྱི་མི་30ཙམ་ཅིག་ལྷ་ས་ལ་མར་ཁྲིད་རྗེས་མི་15ཅིག་ལྷ་ས་རང་ལ་དམར་གསོད་བཏང་ཤག 1970ཐམ་པ་ལོའི་ཟླ་བ་2པའི་ནང་ལྷ་སར་མང་ཚོགས་བསྡུ་སྐོང་བྱས་ནས་ཡོངས་ཁྱབ་ངང་ཁྲིམས་ར་ཚོགས་ཡོད། བོད་ནང་ཁ་ལ་མཚོན་རྟགས་ཆེན་པོ་ཞིག་བཙུགས་ཡོད་རེད། ནི་ས་ནང་ལོགས་མི་ཚང་མ་མཐོང་ཡོད་རེད། ཨ་ནེ་ཚེ་བརྟན་ཆོས་འཛོམས་ཟེར་དུས་ཁོ་རང་མཉམ་དུ་བོད་རིགས་མང་པོ་ཡོད་རེད། མོ་རང་ཡང་རིན་པོ་ཆེ་མ་རེད། སྐུ་ཚབ་མ་རེད། མོ་རང་སྤྱི་བཏང་གི་ཨ་ནེ་རེད། མོ་རང་དང་མཉམ་དུ་ངོ་རྒོལ་བྱེད་ཡག་བོད་རིགས་དེ་ཚོ་སྐུ་ཚབ་དང་དེ་ཚོ་ཡང་མ་རེད། ཁོང་ཚོ་ཞིང་པ་དེ་ཚོ་རེད། རྒྱ་ནག་གཞུང་བཤད་ཡག་གི་ཁོང་ཚོ་ལུང་ལུགས་རེད་ཟེར་གི་འདུག་ཨ། ཧྥན་སན་ནུང་། ངོ་རྒོལ་བྱེད་དུས་ཁོང་ཚོ་དམག་མི་བསད་ཡོད་རེད། ཧུར་བརྩོན་པ་བསད་ཡོད་རེད། ཁོང་ཚོ་སྐད་རྒྱབ་ཡོད་རེད། ཁོང་ཚོ་སྐད་རྒྱབ་དུས་བོད་རང་བཙན་ཡི་སྐད་རྒྱབ་པ་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཚེ་རིང་བརྟན་པ་ཤོག་ཡི་སྐད་རྒྱབ་པ་རེད། དེ་ནས་གཞུག་གུ་ཨ་ནི་ཚེ་རིང་ཆོས་སྒྲོན་མོ་རང་སོ་སོ་ཡི་གེ་གཅིག་བྲིས་ཡོད་རེད། དེ་ད་ལྟ་ནེ་མོ་རྫོང་ནང་ལ་ཡོད་རེད། དེ་ང་ཡི་པར་རྒྱབ་པ་རེད། དེ་རྩོམ་ཡིག་དེ་དོན་དག་ལྟ་དུས་ཁྱད་མཚར་ཞེ་པོ་རིག་གནས་གསར་བརྗེ་གི་ངོ་རྒོལ་དང་དེ་ཚོ་ཕལ་ཆེར་མ་རེད། དེ་མི་རིགས་ཀྱི་ངོ་རྒོལ་གྱི་དེ་ཚོ་དཔང་རྟགས་རེད་ཤག་ཤུགས་རྐྱེན་ལུགས་ཅིག་དེ་ག་རེ་སྤྲད་ཡོད་རེད་ཟེར་ན། ཨ་ནི་དཀྱུས་མ་གཅིག་དང་མི་མང་དཀྱུས་མ་གཅིག་གིས་རྒྱ་ནག་གཞུང་ལ་དེ་འདྲའི་གི་དྲང་པོ་མ་ཡིན་པ་དང་། ཨ་ནི་མི་མང་ལ་དཀའ་ངལ་ཡོད་པའི་གནས་ཚུལ་དེ་དབུས་གཞུང་གིས་ལྟ་རྟོག་མ་བྱས་པའི་གྱེན་ལོག་དེ་འདྲའི་གི་ཤུགས་རྐྱེན་དེ་སྙེ་མོའི་ཁྱིམ་མཚེས་ཀྱི་རྫོང་རྣམ་གླིང་རེད། དེ་ག་ནང་བཞིན་བཞད་མཐོང་སྨོན་རེད། ངམ་རིང་རྫོང་རེད། ལྷ་རྩེ་རྫོང་། ཕུན་ཚོགས་གླིང་རྫོང་འདི་ཚོ་ལ་ཤུགས་རྐྱེན་ལུགས་ཅིག་སླེབས། སྤྱི་ཟླ་6་པ་ནས་9་པའི་གི་ནང་ཟླ་བ་2་ཀྱི་གཡས་གཡོན་དེ་ཚོ་ལ་གཞི་རིམ་མི་མང་གི་ངོས་ནས་ཁྲིམས་དང་ཨ་ནི་སྒྲིག་གཞི་དང་མི་མང་ལ་ལྟ་རྟོག་བྱས་ཏེ་འགྲིག་གི་མི་འདུག་ཟེར། ས་གནས་ཀྱི་རྫོང་ལ་གྱེན་ལོག་བརྒྱབ་བྱས་དབུས་གཙང་ཁུལ་གྱི་རྫོང་ལྔ་ཙམ་ཅིག་གི་ནང་ལ་ལས་འགུལ་དེ་བསླངས་ཤག་སྙེ་མོའི་ཨ་ནེ་འཕྲིན་ལས་ཆོས་སྒྲོན་གྱིས་གཙོས་པའི་མང་ཚོགས་ཚོས་རྒྱ་ནག་དམར་ཤོག་ལ་ངོ་རྒོལ་བྱས་ཏེ་དུས་ཡུན་ཐུང་ངུ་ཞིག་རིང་རྒྱལ་ཁའི་རྣམ་པ་ཕྲན་བུ་ཙམ་ཞིག་ཐོན་ཡོད་ན་ཡང་། དྲག་པོའི་སྟོབས་ཀྱི་བཙན་དབང་འོག་མཐར་བཙུན་མ་འཕྲིན་ལས་ཆོས་སྒྲོན་གྱིས་གཙོས་པའི་བོད་མི་ཁག་ཅིག་ལ་སྲོག་ཐོག་གི་ཉེས་པ་དང་། ཁག་ཅིག་ལ་བཙོན་འཇུག་གི་ཁྲིམས་ཐག་བཅད་པའི་ཐོག་ནས། སྙེ་མོའི་དོན་རྐྱེན་འདིར་མཇུག་བསྡོམས་བྱས་ཡོད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།